སྙིང་ཉེ་བའི་གཟིགས་མོ་བ་ལྷན་རྒྱས་ཁྱེད་རྣམ་པ་བདེ་མོ་ན། དེ་རིང་ཡང་དུས་ལྟར་བགྲོ་གླེང་ལེ་ཚན་ལ་གཟིགས་ཡོང་པར་སྙིང་ཐག་པ་ནས་དགའ་བསུ་ཞུ། གཟིགས་མཁན་རྣམ་པ། ཀན་ལྷོའི་རྒྱང་བསྒྲགས་བརྙན་འཕྲིན་ཁང་གི་ནང་ལོགས་གཏམ་གྱིས་གྲུབ་པའི་བརྙན་ཕབ་ཚན་ཆུང་གི་ནང་ཞི་ཨན་གྲོང་ཁྱེར་གྱི་རྒྱལ་བསྟན་དར་རྒྱས་གླིང་གི་བོད་བརྒྱུད་ནང་བསྟན་གྱི་དགོན་པ་དེ་ཐོན་ཡོད། རེད། ད་ནི་དེ་རིང་གི་ལེ་ཚན་ནང་དགོན་པ་འདིའི་ནང་གི་གྲྭ་བ་འཇིགས་མེད་རྒྱལ་མཚན་ལགས་གདན་འདྲེན་བྱས་ཏེ། དགོན་པ་འདིའི་ལོ་རྒྱུས་ཟིག་ར་འདྲ་ལས་དེ་ལས་དགོན་པ་འདིའི་ནང་གི་གྲྭ་བ་རིགས་ཀྱི་ནམ་རྒྱུན་གྱི་འཚོ་བ་སྐྱེལ་སྟངས་ར་དེའི་དེ་དང་འབྲེལ་ཏེ་ད་སློབ་གཉེར་བསླབ་བྱ་གི་སྐོར་དེ་རྒྱུས་ལོན་ཟིག་ཆོག་ལ། ཡ་ཁྱོད་བདེ་མོ་ཨ་ཁུ། བདེ་མོ། ཁོ་འདི་མ་བདེ་མོ། ད་ཨ་ཁུ་འདི་ཁྱོད་ཕ་ཡུལ་གང་གི་རེད། ང་ཕ་ཡུལ་མཚོ་སྔོན། མཚོ་སྔོན་དཔའ་ལུང་། དཔའ་ལུང་གི་ད་ཁྱོད་སྔོན་མ་ཡིན་ན་ཁྱོད་དཔའ་ལུང་གི་དགོན་པ་ར་དེ་གང་ནས་རེད། དགོན་པ་ད་འདི་རྟ་མདོ་ཡང་འདུ་ཟེར་ག་རེད། ཨོ་རྟ་མདོ་དགོན་པ་ཡིན། རྟ་མདོ་དགོན་པ་ར། རེད། དེ་ན་ཨ་ཁུ་འདི་ཡོང་ད་ད་ངའི་བར་ལོ་ར་ད་ཆི་མོ་འགོར་སོང་ཟིག་ད་ལོ་ཕལ་ཆེར་ལོ་16་ལྷག་འགོར་སོང་ཟིག་པ། ད་ཁྱོད་འདི་ཡོང་ལོ་མང་16་ལྷག་འགོར་སོང་ཟིག་ད་ཁྱོད་རང་གི་ཐོག་མ་འདི་ཡོང་དུས་ར་ད་ཅིག་ད་ལྟ་གི་བར་འདི་ཡིན་ན་ད་ཐོག་མ་ཡོང་དུས་ཡང་འདི་གི་ཅིག་ས་ཆ་ར་དུ་མ་ལོག་ག་དཀའ་ཁག་ར་དུ་མ་ང་མྱོང་ད། ད་དེ་དཀའ་ཁག་ཙིག་ཙིག་ཡོད་ཀྱི་རེད་ད། ཆ་འཇོག་བྱས་ན་དཔེར་ན་དབྱར་ཁ་ཚོ་རེད། ཅིག་ཚ་བ་ཆེ་ག་ད་ང་ཆོ་དང་པོ་ཡོང་དུས་ད་སོ་དགོན་པ་གི་ཆ་རྐྱེན་འདྲ་ཧོང་གི་དེར་བཟང་རྒྱུ་མེད་གི། དེ་དང་ན་དབྱར་ཁ་ཚོ་ད་ངོ་མ་ཞིག་ཚ་བ་རེད། ཚ་བ་གི་ད་ངོ་མ་ཞིག་བཟོ་ལོང་མེད་དེ་མོ་ཟིག་ཡོད། ད་དེ་ལྷན་ཅིག་གི་ད་འཚོ་བའི་སྟེང་གི་ད་ཟ་མ་སྐོར་གི་སྟེང་གི་བཤད་སོང་ན་ད་ཕལ་ཆེར་གཅིག་འདྲ་རེད། ཟ་མ་གི་སྟེང་གི་ཕལ་ཆེར་གཅིག་འདྲ་རེད། ད་དཔེ་བཞག་ན་འུ་ཆོ་ཡོད་གི་རྩམ་པ་ར་ད་མར་ར་ཡང་ན་ཞོ་ར་དེར་ད་ཧ་ཅང་ཉུང་ནི་རེད། ད་དེ་ལྷན་ཅིག་གི་འུ་ཆོ་ཅོ་ཤེས་ར་ད་ཅིག་ཆ་འཇོག་ན་ཡང་སྤྱིར་བཏང་གི་ཟ་མ་ཚོ་མ་སྐོར་ར་རེད། ཁོང་ཚོ་གི་ཕལ་ཆེར་གཅིག་འདྲ་རེད་ཟེར་ན་ཆོག་གི། བདེན་གི། ད་ང་ཆོ་དགོན་པ་ན་ཡོད་ནོ་མང་ཆེ་བ་གྲྭ་བ་མང་བོ་ད་སོག་ས་ཆ་གྲྭ་བ་རེད། སོག་གི་གྲྭ་བ་ཡིན་ན་ཆོག་གི། བོད་གི་གྲྭ་བ་ཡིན་ན་ཆོག་གི། ཚང་མ་ཟིག་ཟིག་རྩྭ་ཐང་གི་ཉིན་འདྲ་མ་ར། རྩྭ་ཐང་གི་མི་རིགས་ཆེན་པོ་ད། ངུ་ཚུགས་ར་ཅིག་ཨ་སྟག་གི་ཅིག་དགའ་ནས་གཏོང་ནས་ཡོད་ཆོག་ཡོད་ཆོག་རེད། ད་དེ་མོ་ཞིག་ཆེན་པོ་མ་རེད། རེད་ངོ་མ་རེད། དེ་མོ་གི་ད་ཅིག་ཤ་ཟ་རྒྱུ་ར་སྣུམ་ཟ་རྒྱུ་དེ་ཚང་མ་ཟིག་ཟིག་དགའ་ནས་དེ་མོ་ཟིག་ཡིན་ད། རེད། དེ་དང་གི་འཚོ་བ་གི་སྟེང་ནས་ཧ་ཆེ་ཙིག་ཙིག་ཟ་མ་སྟེང་ནས་དེ་མོ་དཀའ་མོ་མ་བྱུང་ད། ད་ལ་ད་འདི་ཕ་ཡུལ་གི་ད་ཅིག་རྩམ་པ་ར་མར་གི་སྐོར་དུ་ཆེན་མོ་རྒྱུན་དུ་འདི་ན་ཟ་གི་ར་དེ་ཡོད་ན་ར་ཅིག་ཡོད་ནི་རེད། ད་ང་ཆོ་ར་ཡང་མཚམས་མཚམས་རེ་ཟིག་ཅིག་ཡོད་གི་ཟ་མ་ཟིག་ན་ཅིག་དྲན་དུས་བཟོ་དེ་མོ་ཡོད་ན་ཡང་རང་གི་བྲག་ཕུག་གི་ནང་གི་རྩམ་པ་རེ་ཟོས་མར་རེ་ད། དེ་ནས་རང་གི་འོ་ཇ་རེ་ཙིག་ཙིག་བསྐོལ། དེ་ནས་ཡང་ཕ་ཡུལ་གི་འགྲུལ་བ་ར་དེ་མོ་ཡོང་ན་ཡང་ཅིག་ལུག་ཤ་ཟིག་འདྲ་འདྲ་དཀོན་ཤ་ཟིག་དེ་མོ་དེ་ཆུང་ནས་ཙག་ཟིག་ཡོད་ག་འགྲུལ་བ་གི་སྐོར་ནང་ན་ད་རང་གི་ཅིག་གྲྭ་བ་གི་སྐོར་ནང་ན་དེ་མོ་དེ་ཡང་ད་ང་ཆོས་དེ་མོ་དེ་ཅིག་ཙིག་ཟོས། རེད། ཕ་ཡུལ་གི་འཚོ་བ་དེ་ཅིག་རོལ་ལས། དེ་མོ་དེ་ཅིག་རོལ་གི་འདུག་འདི་རེད། ད་ཕ་ཡུལ་ར་འདི་ས་ཐག་ཧོང་གི་དེ་མོ་རིང་པོ་ཟིག་མ་རེད། ཁ་སང་དེ་རིང་ད་འདི་གི་མེ་འཁོར་ན་ཆོག་ག་གནམ་གྲུ་ན་ཆོག་ག་གནམ་གྲུ་ཟིག་ན་དུས་ཚོད་1་གཏོང་གི་ང་ཆོ་ཕ་ཡུལ། ད་མེ་འཁོར་ཟིག་ན་ར་དུས་ཚོད་5་6་དེ་མོ་གཏོང་གི། རེད་རེད། དེ་དང་ན་ཁ་སང་དང་ལྷག་པར་དུ་ཞིག་འཚོ་བ་བཏང་ནས་ཆི་ཟིག་ཟ་ན་འདོད་ན། རེད་རེད། ཟིག་ངན་ན་དེ་ན་ཞིག་ཅི་ཟང་སོང་འདུག་ཁྱོད་ཡིན་ན་འདི་ཆུང་དུས་ད་ལོ་དག་གི་སྟེང་གི་གྲྭ་བ་ཡིན་ནི་རེད། ལོ་9་རེད་པ། ལོ་9་གི། 82་ལོ་གྲྭ་བ་བྱས་ནས། 82་ལོ་གྲྭ་བ་བྱས། ང་ཆོ་རྟ་མདོ་དགོན་པ་ནས་གྲྭ་བ་བྱས་ནི་རེད། ད་ནི་ད་རྟ་མདོ་དགོན་པ་ནས་ཕལ་ཆེར་ལོ་10་འགོར་སོང་ཟིག་དེ་ནས་ད་རྟ་མདོ་དགོན་པ་གི་འདོན་ཆོག་ར་ད་ཅིག་ཆོ་ག་གི་ཕྱོགས་ར་ད་ཚང་མ་ཚང་མ་མཇུག་རྫོགས་སོང་། རེད། དེ་ནས་93་ལོ་ང་ར་ཀུན་ཕན་སོང་། ཀུན་ཕན་ནས་ད་ལྟར་དེ་ནས་ཡ་ཚར་དཔེ་ཁྲིད་ཟིག་ད་ཡར་འཇུག་མར་འཇུག་ཡེ་དང་དེ་ཡིན། དེ་ནས་ལོ་13་འགོར། དེ་ནས་ད་ལྟ་མོ་ཡི་གེ་ད་2003་གི་ལོ་མར་འདི་རྒྱལ་བསྟན་དར་རྒྱས་གླིང་དེ་དགོན་པ་ན་ཐོག་གཏོང་བ་ཡོང་། དེ་ད་2004་5་6་དྲུག་དུ་ཡང་ཤར་སོང་། གསོ་རིག་སློབ་གྲྭ་ན་སོང་སྟེ་སྨན་གྱི་ཕྱོགས་སྦྱངས། དེའི་ནང་ནས་ལོ་3་ན་སྨན་གྱི་དཔེ་ཆ་ཟིག་དང་དུ་ཅིག་བལྟས། དེ་ད་2007་གི་ལོ་ད་ང་ཆོ་སྨན་གྱི་ཕྱོགས་ཀྱི་རྒྱུགས་ལེན་དགོས་པ། དེ་ཚོ་ཅིག་རྒྱུགས་སྤྲོད་ཟིག་ཅིག་ཞིག་དེ་ཚང་མ་ཙིག་ཟིག་ཅིག་ལོན་འདྲི་བྱུང་ད། དེ་རེད། ད་ཤར་རང་རང་གི་དམིགས་ཡུལ་འདྲ་འདྲ་དེ་ཟིག་ཅིག་སྨན་ཟིག་ཅིག་ལྟ་ཟིག་དེ་མོ་ཟིག་དང་ཐོག་དེ་མོ་གི་དམིགས་ཡུལ་འདྲ་ར་ད། ཡང་ཤར་ཡོང་ནི་གི་ཡང་དེ་ཕྱོགས་ཙིག་ཟིག་མ་སོང་ད། ང་ཡོང་དུས་ད་སོང་འདི་ནས་གྲྭ་བ་ཞིག་དེ་མོ་མང་པོ་ཡོད་མ་རེད་མོ། ད་ཁྱོད་བོད་གི་གྲྭ་བ་དྲུག་ཡོད་ནི་རེད། ད་སོག་གི་གྲྭ་བ་དེ་རིགས་ལ་ཕལ་ཆེར་དྲུག་བདུན་དེ་མོ་ཟིག་ད། ད་འདི་ནས་ཁྱོད་རོགས་པ་ཁྱོད་ཚང་མ་གི་ད་ཁྱོད་ཅིག་སྐད་ར་ཡག་གི། དོན་ནི་ར་ཧྲ་གི། དེ་དང་ན་ཅིག་ད་དབེན་ཟ་ཟིག་རེ་ཅིག་མྱང་དག་གོ་ནི་མ་འདྲ། རྒྱུན་དུ་ཁྱོད་ཅིག་ཆི་འདོན་རྒྱུ་ར་ཆོ་ག་གི་སྐོར་གི་སྟེང་ནས་ཅིག་འདོན་ན་ཨ་བ་གི་ཟེར། དེ་ད་ངས་2007གི་ལས་ད་ཚིག་ད་ན་ནིང་2018གི་ཟེར་བ། ཅིག་དབུ་མཛད་ཟེར་ན་ར་ཅིག་མི་ཆོག་རེད། ད་ ད་དེ་མོ་ཟིག་གི་ཚན་འདྲ་མོ་ཟིག་འགན་ཁུར་རེད། ལོ་གཅིག་ཁ་ཟིག་དེ་མོ་ཞིག་ཡོང་ནས། ད་དེ་ཡོང་ད་སྨན་གི་ཕྱོགས་སྤྱིར་བཏང་ད་གཞུང་བྱ་བ་འདྲ་མོ་ལས་མ་ཐུབ་ད། དེ་ད་2006གི་ལོ་ནས་ལས་ཡང་ང་ཆོ་ཕ་ཡུལ་གི་སློབ་གྲྭ་དེ་མོ་དེ་ཚོ་ཅིག་རོགས་བྱས། ད་ང་ཆོ་ཕ་ཡུལ་ཚིག་ཟིག་ཅིག་རི་ལུང་ན་ནོ་དེ་མོ། ད་འབྲེལ་འདྲིས་སྟབས་མི་བདེ་ས། རེད། ཕྱོགས་གང་ཐད་ནས་ཚིག་ཟིག་ཆ་རྐྱེན་ཞན་ས་དེ་མོ་ཟིག་རེད། ལྷག་པར་དུ་ཚིག་ཟིག་རིག་གནས་ཕྱོགས་ཀྱི་ཞིག་ཧྲེ་ས་དེ་མོ་ཟིག་ད། ད་ཅིག་དགེ་རྒན་ར་དེ་མོ་ཟིག་ཅིག་ད་འགྲེལ་བཤད་དེ་གི་ཕྱོགས་ནས་གི་རོགས་ཟིག་བྱས། དེ་ནས་སློབ་མ་གི་སྟེང་ནས་ད་ཡར་ལ་ཟིག་ན་ཆོག་ག་རྒན་ལགས་དེ་མོ་དེ་སྟེང་ནས་ཚིག་ཟིག་རོགས་ཆུང་ཆུང་རེ་བྱས། ད་དེ་མོ་དེ་ལས་གི་ལས་གི་ལས་གི་དེ་ནས་2009གི་ལོ། འུ་ཆོ་ད་འདི་དང་བླངས་པ་ཅན་མོ་ཡར་ཡིག་རྩོམ་ཅན་མོ་དེ་མོ་དེ་ཞོག་རོགས་བྱས། དེ་མར་ཡོང་ནས། དེ་ནས་2012་13དེ་ལོ་དེ་ང་ཆོ་སྡེ་བ་ནང་གི་ཞ་ཡི་ཆ་རེ་ཚིག་ཟིག་སྲིད་འཛིན་སློབ་མ་ཡོད་ཀ། དེ་མོ་བཟོ་ཡི་ཅིག་གཅིག་ཁ་རེ་15རེ་དེ་མོ་རེ་ཧ་ར་ཅིག་ཨན་ཧུའེ་བཟོ། དེ་ནས་ཤར་ལོ་2013ལོ་རྒྱལ་ས་པེ་ཅིན་ན་སོང་། དེ་ནས་ད་2014ལོ། ད་འདི་མོ་ཟིག་ཚིག་ཟིག་ཆུང་ཆུང་ཡིན་སོང་ན་རྒྱུ་མཚན་ཆེ་པོ་ཡོད་ད་མེད་གི་རེད། ད་ལྟ་ང་ཆོ་སྒྱུ་རྩལ་ཚོགས་པ་ཟིག་ང་ཆོ་བའི་ཞ་ཡི་ཆོ་ཡིན་ན་ད་གླུ་ལེན་རྒྱུ་བྲོ་འཁྲབ་རྒྱུ་ཟིག་ན་ཚིག་ཟིག་ཅིག་དགའ་ནི་ཤེས་གི་དང་ཟིག་ར། ལན་ཅིག་ཚིག་ཟིག་ད་ཅིག་རིག་གནས་ཀྱི་ཕྱོགས་ཀྱི་ཡི་གེ་ཕྱོགས་ཀྱི་ཞ་ཡི་ཆོ་མ་ཧྲ་ནོ་ར་མ་རེད། དྲང་མོ་བཤད་ན། ད་ཞ་ཡི་ཆོ་ངོ་མ་བྱས་ན་ཞིག་རིག་བཟང་ར་རིག་རིག་ཡག་གང་གི་ཕྱོགས་ནས་ར་ཧྲ་གི་རེད། ད་ཁོར་ཡུག་གི་སྟེང་ནས་ཡང་ཁོར་ཡུག་ར་ཆུང་དུས་ ཕ་མ་གི་སྟེང་ནས་དེ་ནས་དགེ་རྒན་གི་སྟེང་ནས་ཕྱོགས་གང་ཐད་ནས་ཚིག་ཟིག་ཅིག་གི་ཆ་རྐྱེན་དེ་མོ་ཡག་པོ་ཟིག་བསྐྲུན་མི་ཐུབ་གི། བསྐྲུན་མ་ཐུབ་ན་ད་འདི་སྒྱུ་རྩལ་གི་ཕྱོགས་ནས་མི་ཁྱེད་དེ་མོ་ཟིག་ཅིག་རང་གི་ཕྱོགས་ཕྱོགས་གི་བཟང་ས་ར། ད་དེ་མོ་གི་ཕྱོགས་ཅིག་ཁ་བརྡ་རེ་དེ་ད་དེ་མོ་ཟིག་ཅིག་རྩ་འཛུགས། རེད། ད་དེ་ཐེངས་དང་པོ་ཧ་ར་ཧྲིན་ཀྲིན་ན་སོང་ནས། ཐེངས་དང་པོ་ཧྲིན་ཀྲིན་བསྟན་དེ་ཚིག་འགྲོ་ད། ཅིག་འཁྲབ་སྟོན་འདྲ་མོ་ཡིན་ནི་རེད། ད་རེས་འཁྲབ་སྟོན་ཐེངས་དང་པོ་ཡིན་ནོ། ཞིག་རང་གི་ཚོད་ཀྱི་ར་ཅིག་འགྱོད་པ་ཟིག་ཆུང་ཐལ། འགྱོད་པ་ཆུང་ཐལ་ཟིག་རེད། མང་ཚོགས་ཚང་མ་གི་ཚིག་ཟིག་ཅིག་སོང་ད། གཞན་དེ་ཅིག་ངོ་མ་ཞིག་གི་ཡ་མཚན་རེད། འཁྲབ་ན་ཞིག་ཡག་པ་རེད། ད་ཞིག་སྐད་ལ་ཡག་གི་ཕྱོགས་གང་ཐད་ནས་ཞིག་བཟང་གི་ཟིག་ནས་དོགས་པ་མང་ཡོད་ད། དེར་ད་མུ་མཐུད་དུ་རང་གི་ར་ད་དེ་ཕྱོགས་ཚིག་ཟིག་བཟང་གི་ཧྲ་གི་ཟིག་འདོད་ལས། ད་རྒྱུགས་འདྲ་མོ་ཆུང་གི་ཐད་ནས། ནང་ན་དུས་ཚོད་ཀྱི་འཁྲབ་སྟོན་གྱི་ཆི་ཟིག་ད་དུས་ཚོད་རིང་ཐུང་ང་ཚོ་དགའ་རྟགས་ར་ཐེངས་མ་ཆ་ཚིག་ད། མཚོ་སྔོན་བརྙན་འཕྲིན་ཁང་གི་ར་ཅིག་ད། རྒྱལ་སྤྱིའི་སྟེང་གི་ཆི་ཟིག་ད་གོ་ཅེ་ཅོ་ལུག་ཀྲིག་རུ། རེད་རེད་རེད། ད་མོ་ཟིག་ང་ཐེངས་མ་ང་ཚོ་ཞ་ཡི་ཐེངས་མ་ལྔ་ལ་ཞིག་བཏང་ད། རེད། དེའི་ནང་གི་ར་ང་ཚོ་དགའ་རྟགས་ད། ད་ཞིན་ཧྭ་པེ་ད་ཐེངས་མ་གཉིས་རེ་སོང་ནས། དེ་ཚོ་ཐེངས་མ་མང་ཞིག་ནང་གི་དགའ་རྟགས་ར་ཐེངས་མ་གཅིག་ད། ད་གླུ་གར་ཚོགས་པ་འདི་ནང་ན་གཙོ་བོ་བོད་གི་ད་ཆི་ཟིག་རྩེད་རིགས་ཆི་ཟིག་གི་རིགས་ཡོད་ནི་རེད། གཙོ་བོ་ཆི་ཟིག་ཟེར་ན་ད་ཁྱོད་ས་གནས་གི། ས་གནས་གི་རིག་གནས། ས་གནས་གི་རིག་གནས་རེད། ས་གནས་གི་ཁྱད་ཆོས་ཡོད་ནི་རིག་གནས། ཁྱད་ཆོས་རིག་གནས་ཡོད་ནི། དེ་ནས་བ་གི་ད་ཁྱོད་ཞ་ཡི་ཟོ་ད་ཁྱོད་ད་འབྲོག་ས་ན་ཆོག་རོང་ས་ན་ཆོག་ད་ཞ་ཡི་ཟོ་སྐྱེས་དུས་ཐག་སོ་ཡིན་ན་ཡང་ཅིག་ལ་ལ་ཟོ་ཆ་རྐྱེན་མེད་ལ་ཅིག་ལུག་རྫི་ར་ད་ཅིག་ཟོག་རྫི་གི་དེ་ཡོ་ཡོང་མ་ཐུབ་ཅིག་བཏང་ནོ། ཡང་ལ་ལ་ཟོ་ཡང་ཅིག་ཁྱིམ་ཚང་ཚིག་ཟིག་མེད་པོ་ཡིན་ནི་སློབ་གྲྭ་འགྱོ་མ་ཐུབ་ནོ། དེ་ནས་ཞི་ལི་ཡག་ལག་ཆགས་ཡིན་ཅིག་དབྱར་རྩྭ་དགུན་འབུ་ཁུག་གི་སོང་ཧ་མ་དག་གོ་ནོ། ད་དེ་མོ་ལོ་རྒྱུས། རེད་རེད་རེད། དེ་ཚོ་གཙོ་བོ་བཟུང་། དེ་ནས་ཨ་ཙ་ར་ཆེན་པོ་བ། རེད། ཨ་ཙ་ར་ཆེན་པོ། དེ་ཆེན་པོ་བཟོ། དེ་ནས་ད་ས་གནས་གི་ཅིག་དང་མ་དང་མ་གི། རེད། གླུ་ར་གར། གླུ་ར་གར་རྩེད་སྐོར་དེ། འོ། ད་དེ་ཚོ་རེད། ད་དེ་ཤོག་རང་གི་བྱ་བ་དེ་མོ་དེ་ཚོ་ལུགས་འདི་འདྲ་ན། དེ་ཅིག་དེ་མོ་རེད། དེ་མོ་ལས་རོགས་སྐྱོར་རེ་བྱས། དེ་ནས་སློབ་མ་ཚོ་སློབ་ཡོན་གི་ཕྱོགས་ནས་ད་ཁོ་གི་ཅིག་སློབ་སྦྱོང་བཅུག་དེ་དང་ཟིག་ཟིག་ཅིག་ཅི་ཟེར་བ་ད་དེ་ཅིག་གཏམ་སྐད། གཏམ་སྐད་རེད། རེད། དེ་མོ་གི་རམ་འདེགས་རེད། ད་རང་གི་ཚོགས་གི་ཙི་གི་ཚེ་ད་བཟང་ས་ར་དེ་མོ་ཁ་འདའ་ཡི་དེ་ཡིན་དེ་མོ་བྱས་ཆོག་རམ་འདེགས་ཡིན། རོགས་སྐྱོར། རོགས་སྐྱོར་ཟེར། ད་སློབ་གྲྭ་ཆེན་མོ་ཟིག་ཁྲི་ཚང་ཆེན་པོ་དེ་གི་ད་ཡང་5000རེ། 2016གི་ལོ་ནས་ལས། ཅིག་ཆོས་སྡེ་བ་ནང་གི་སློབ་གྲྭ་ཆེན་མོ་རྒྱུགས་སྤྲོད་ཐུབ་ནས་ནང་གི་ལྟེ་བ་ན། སྒོར་མོ་ཁྲི་རེ་གི་དགའ་རྟགས། གཞིས་ཁུལ་གོ། རེད་རེད། གཞིས་ཁུལ་ཆེན་པོ་དེ་1000གི་དགའ་རྟགས། དེ་ནས་ད་གྲོང་ཟིག་ན་3000གི་དགའ་རྟགས། དེ་གི་ལོ་འདི་འདྲ་བ་དེ་མར་ད་ལྟ་ཕྱིན་ཡོང་ནས། ཅིག་རང་གི་ནུས་པ་ཟིག་ཅིག་རོགས་ཡེ་ཐུབ་ངེས་གི་དེ་མོ་ཟིག་གི་སྟེང་ནས་ཚིག་ཟིག་ཅིག་རོགས་བྱས་ཡོང་ནས། ད་དགོན་པ་ནང་གི་ད་དེ་རིང་གི་ད་ང་རྒྱུན་དུ་ ཚོགས་ཡོད་ནི་རེད། ད་སྔ་སེ་སར་ཚོགས་ར་དགོང་དགོང་ཚོགས། སྔ་སེ་སར་ཚོགས་ཟིན་ན་དུས་ཚོད་8་ཀྱི་སྟེང་གི་རེ་ཚོགས་ནས་དུས་ཚོད་90་ཐམ་པ། མཚམས་མཚམས་སུ་10་ཐམ་པར་ཚར་བར་དང་པོ་ལ་འཇུག་གི། ད་དེ་སྔ་རུ་གི་སར་ཚོགས་རེད། དགོང་མོ་དགོང་ཚོགས་ན་ར་ད་ཕལ་ཆེར་གཅིག་འདྲ་རེད་ད། ད་དུས་ཚོད་3་འདྲ་ཚར་གི་སྟེང་གི་ཚོགས་ན་དུས་ཚོད་4་ར་ཚར་བ། གཅིག་གི་ནང་གི་ཚར་འཇུག་ད་ད་བཟོ། ད་ཉི་མ་སུམ་བརྒྱ་ར་དྲུག་ཅུ་དེ་མོ་ཟིག་ཡིན་ད། ད་ནི་ད་ཚེས་1་བཟོ་15་བཟོ་དེ་མོ་ཡིན་ན་ཡང་ཙིག་ཟིག་མང་གི། ཡང་ཚེས་1་གི་སྔ་སེ་བཟོས་ན་སྔ་སེ་དུས་ཚོད་8་ཀྱི་སྟེང་གི་ཚོགས་ན་ད་ཕལ་ཆེར་དུས་ཚོད་11་དེ་མོ་ལ་འཇུག་གི། ད་འདི་ཆོ་ཡིན་རྒྱུ་ཅིག་ལོ་ཚིགས་ཡུལ་ར་དེ་འོར་མ་བསྟན་འཇོག་གི། ན་ནིང་ར་དུས་ཚོད་ནི་ཙིག་ཟིག་ཉུང་། ད་ཐེངས་མ་གསུམ་ནས་བཞི་དེ་མོ་ཟིག་ད། དེ་ནས་2017 16 15 2014། ཨ་ཏི་གི་ད་2013་ཁྲོད་ད་ང་ལོ་གཅིག་ག་ཐེངས་མ་དྲུག་རེ་བདུན་དྲུག་འཇོག་གོ། རེད། རྒྱུ་མཚན་ཆི་ཟེར་དེ་རེད། ད་ཚང་མ་ངས་འདི་ཙིག་ཟིག་ཅིག་སློབ་མ་ཅོ་རོགས་གོ་ནོ་གི། ལས་ཀ་འགོ་ཡ་ར་བཙུགས། ལས་ཀ་འགོ་བཙུགས་འགོ་དེ་ར་ར། བྱ་བ་ཟིག་མི་ཟེར་ན་ཅིག་བྱེད་དགོས་ན་ཅིག་ངེས་ས་ཐུག་དགོས་ནི། རེད། དེ་ཐང་ན་འཇུག་གི་འདུག་གོ། ད་ཁ་སང་དེ་རིང་ཙིག་ཟིག་ད་ཉུང་གི། ད་ཁྱོད་རང་ག་ན་ཞིག་མཚམས་མཚམས་ཅིག་ཡུལ་དྲན་རྒྱུ། ཕ་ཡུལ་དྲན་རྒྱུ། ཕ་ཡུལ་གི་རྩྭ་ཐང་དྲན་རྒྱུ། ཕ་ཡུལ་གི་རི་ཆུ་དྲན་རྒྱུ་དེ་མོ་ཡོད་གི། གྲོང་ཁྱེར་གི་འདུག་ཡུན་རིང་སོང་ན། ད་ད་ཞིག་ཡོད་གི། ངོ་མ་ཡོད་གི། ད་ཆི་ཟིག་རེད་ཟེར་ན། ཡང་མཚམས་མཚམས་སུ་བརྙན་འཕྲིན་ཟིག་བལྟས་ན་ཨ་མདོ་བརྙན་འཕྲིན་ན་ཆོག་ག་ཆོག་གམ་ད་གང་ལྷོ་གི་བརྙན་འཕྲིན་ན་ཆོག་སོ་གང་ཐད་ཟིག་རེད་ད་ཐུག་གི། ད་དེ་མོ་ཟིག་རེད། ད་སོ་ད་ཨ་ཅིག་ཕ་ཡུལ་ཞིག་དྲན་ནས། ལྷག་པར་དུ་བ་གི་ཆུང་དུས་གི་བ་གི་ད་ལྷག་པར་དུ་ཆུང་དུས་གི་རང་གི་དྲ་གྲོགས་དེ་ཞིག་དྲན་གི། ངོ་མ་རེད། ད་ཡུལ་བ་སོང་ན་ར་ཕ་མ་ཚོ་ཅིག་ཐུག་དང་ཕ་མ་ཚོ་ཅིག་ཁ་བརྡ་ཡེད་རྒྱུ་ཐུང་ཐུང་ཁ་བརྡ་ཡེད་དང་ཡུལ་ནས་དེར་བསྡད་ནི་མིན། ད་འདུག་རྒྱུ་མང་བོ་སོང་དགོན་པ་ནས་བསྡད་ནི། ད་ཁ་སང་ལྟར་ནི་ཡིན་རུང་འགྱོ་རོགས་ལ་འདུག་རོགས་ཟ་རོགས་འཐུང་རོགས་ཚང་མ་དགོན་པ་གི་གྲྭ་བ་ཅིག་ད་ཅིག་ཡུལ་གི་ཆུང་དུས་གི་ཅིག་ཚུན་ལ་ད་རྩེ་རོགས་ཅན་གོ་ད་ཅིག་མོ་ད་ཆུང་དུས་ཁ་བརྡ་སོང་ས། རེད། ཧོང་གི་ལྟར་ཟེར་ཅིག་ཁ་བརྡ་ཟེར་ཡེད་ཅོ་ཡེད་ཅིག་རེད། ད་དགོན་པ་སྒེར་གི་འབྲེལ་བ་དེ་མོ་ཞིག་མ་རེད་གོ། ངོ་མ་རེད། དེ་ཟིག་ཟིག་ཅིག་ཁྱད་པར་ཡོད་གི། ད་ཁྱོད་སོ་མ་མ་ར་འདི་འོང་དུས་ཁྱོད་རྒྱ་ཡིག་རྒྱ་སྐད་དྲ་ད་ཆུ་ཚད་ཆི་མོ་ཟིག་ནི་རེད། རྒྱ་ཡིག་རྒྱ་སྐད་དྲ་ད་ཨ་མདའ་ཤེས་ནི་རེད་ཁྱོད། མི་ཤེས། ད་རེས་ད་འོག་གི་ཨ་ཆོ་ས་གནས་གི་ད་ཆི་ཟིག་གོ་ནི་རེད། ས་གནས་སྤྱིར་བཏང་གི་ཡུལ་སྐད་ཅན། སྤྱིར་བཏང་གི་སྐད་རིགས་ད་不知道། ད་གི་谢谢། རེད། 不要། ད་དེ་མོ་ཟིག་སྐད་རིགས་ཟིག་ཅིག་སོང་ད། ད་སྐད་ཆ་ཟིག་རེ་གཉིས་ཟིག་རེ་གཉིས་ཟིག་འདི་མི་ཤེས། ད་ལྟ་ཡིན་ན་ད་རྒྱ་ཡིག་ར་མི་ཤེས། ད་ཤེས་ར་སོང་ད་འདི་ཡང་ད་ཡང་སོ་སོ་ག་རྒྱ་སྐད་རེད་ལ། ད་རྒྱ་སྐད་མ་ཤེས་ན་སོང་ཁ་བརྡ་ཡེད་ས་མི་འཇུག། ཁ་བརྡ་ཡེད་ས་མི་འཇུག་མ་རེད། ད་དང་པོ་ཡོང་དུས་ད་སོ་ཆ་རྐྱེན་འདྲ་ཞིག་ར་ནི་རེད། བརྙན་འཕྲིན་ར་དེ་མོ་དེ་ར་ཧོང་གི་མ་མེད། ད་ཁ་པར་ར་དེ་མོ་དེ་ར་ད་ཁ་པར་ཙིག་ཟིག་ཅིག་དེ་དུས་ཀྱི་མོ་དེ་མོ་ནི་མེད་ཀ། ད་དེ་སྟེང་གི་ངས་ཧ་ཚ་ར་ཅིག་འཕྲིན་ཐུང་སྐར་གྱི་འདྲ་འདྲ་དེ་མོ་དེ་རང་གི་ར་ཅིག་ཡང་ཡིག་རིགས་སྟེང་གི་སྐར་ས་མི་འཇུག་གི་མོ། རེད། ད་ལྟ་མོ་ཡི་ལས་རྒྱ་ནང་གི་རྒྱ་ར་དེ་མོ་དེ་འདྲ་འདྲ་ཡིན། དེ་ནས་ཁོ་ཚོ་ཅིག་ཁ་ཁ་གི་ཕྱོགས་ནས་ཤེས་མི་ཤེས་ཁ་བརྡ་ཡིན། དེ་ནས་ད་ཅིག་ཡི་གེ་ཅིག་ཉུང་ཙམ་ཉུང་ཙམ་ཁོ་ཚོ་བྲིས། ད་ང་རང་གི་ཙིག་ཙིག་རྒྱ་ཡིག་ཆ་རོགས་ཆ་ཙིག་ཤེས་སང་ཟིག་ནོ་དེ་ཆི་གི་བཤད་ཟིག་ན། ཨ་ཆུ་འདི་ལོ་ཡ་ཏོང་ག་རེད། ཡ་ཏོང་བཟོ་ད་ཡང་ཀྲོང་ཇ་བཟོ་དེ་མོ་དེ་གི་ད་རྒྱ་གི་ལེང་ཅན་པོ་དེ་ལ་མང་ལོ་ག་རེད་རེད་རེད། ད་དེ་ཅན་པོ་དེ་ད་ཅིག་རང་གི་ཅིག་བོད་ཡིག་གི་ལ་འདི་བྲིས་དང་། ཨོ་རེད། ད་དེ་གི་བོད་ཡིག་གི་སྒྲ་གདངས་བྲིས་དང་། སྒྲ་གདངས་བྲིས་དང་། ད་དེ་བ་གི་ཅིག་ན་འཇོག་ན་ནས་འཇོག་ཉན་ནས། དེ་སྟེང་གི་མ་ཉན་ནས་དེ་མོ་དེ་སྦྱང་གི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 ། ང་ཙིག་ཟིག་ཅིག་རང་གི་ཙིག་ཟིག་ཧྲ་ནོ་དེ་ཡིན་ད། ཁ་སང་དེ་ན་ད་ཁྱོད་རྒྱ་སྐད་གི་ཆུ་ཚད་ཡིན་ན་རྒྱ་ཡིག་རྒྱ་སྐད་ཡིན་ད་དེ་ཅིག་སྐད་ཆ་བཤད་སྟངས་ར་ད་སོང་གི་ད་ཐོགས་པ་ཡོད་ཀྱི་མ་ར་ཕལ་ཆེར། ཐོགས་པ་མེད་པ་ཟེར་ན་ད་དཀའ་མོ་ཟིག་རེད་གོ། ད་ཆུང་དུས་ནས་བ་གི་རྒྱ་ཡིག་རྒྱ་སྐད་ཟིག་བ་གི་ཅང་ཅེ་སྦྱོང་ནི་མ་རེད། རེད་མ་རེད། དེ་གི་ད་ཤེས་དཀའ་མོ་རེད། ད་སྤྱིར་བཏང་སྐད་རིགས་ཟེར་ན་ཕ་མེད་གི་ད་ཁ་བརྡ་ཟེར་གྱི་ན། འདི་སྟེང་གི་ད་ཅིག་ཆོས་ལུགས་ཀྱི་སྐོར་གྱི་ཅིག་ཉུང་ཙམ་རེ་སྐད་ཁ་ཚོ་ད་ཁ་བརྡ་ཡེད་རྒྱུ་ངོ་སྤྲོད་ཡེད་རྒྱུ། ད་འགྲིག་གི་ཟེར་ན་ཆོག་ད་ཁ་ཁ་གི་ཁ་བརྡ་ཡིན་ན་འགྲིག་འདུག་གི་ད། འགྲིག་འདུག་གི་ད་མི་འདང་ས་མང་རྒྱུ་མང་གི་ར། ཤེས་མང་གི་མི་འདང་ས་ཤེས་མང་གི་ར། ད་འཚོ་བ་དང་ནི་བ་གི་ད། དང་ཐོག་ཆུང་འདི་ད་རྒྱ་སྐད་ཟིག་རེ་གཉིས་ཟིག་མིན་ད་མི་ཤེས་སྐོ་ག་རེད་ཨང་། དེ་ན་ད་མྱི་གཞན་པ་ཅིག་འབྲེལ་འདྲིས་ཅོ་ར་དར་དཀའ། ད་དེ་སྐད་ཆ་བཤད་གོ་ནོ་མ་གོ་རང་གི་ཧ་ར་བརྡ་སྤྲོད་མ་ཐུབ། དེ་ན་ཁྱོད་རང་གི་ཨའོ་ད་ད་བ་རྒྱུ་མ་རེད། ད་འདི་གི་ད་བསྡད་ན་བ་རྒྱུ་མ་རེད། ཕྱིར་ར་ཡོད་འུ་ཅོ་འདི་ནི་ཚོར་བ་ར་དེ་མོ་སྐྱེ་མྱོང་ད། དེ་མོ་ཅིག་མ་མྱོང་ད། ད་དེ་རིང་ང་ཡོང་དུས་ད་སོ་ང་གི་ཡུལ་གི་ད་ཆི་ཟེར་ན་ཕ་མ་ཟེར་ན་ཆོག་གི། མང་ཆེ་བ་དེ་ར་མི་ཐེག་གི་མོ། ད་ང་རང་གི་ཁུར་བོ་འཐེན་འདུག་གི་ཐེབས་པ་གི་སྟེང་གི་ འོ་ཡོང་ཟེར། བཙན་པོ་ཡོང་ནི་རེད། ད་ས་འདི་མོ་ཟེར་བ་གི་མ་ཡོང་ཡོང་ཐུབ་ད་བ་དང་ཟེར་རེད། རེད། ད་བ་ན་མ་ན་ད་འདི་ནས་ཤི་རེ་ཡི་ནི་ཟེར། ཤི་རེ་ཡི་ད་ང་ཤི་འཇུ་ཅི་ཟེར་དེ་མོ་གི་བསམ་པ་བྱུང་ཅི་མ་མྱོང་། རེད། གང་ལྟར་ཀྱང་ད་ངས་འདི་ད་འདི་འདམ་དང་ཟེར། འདམ་དང་ན་ངས་ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་ཟེར་ཅན་ཅིག་རང་གི་ཅིག་བ་ནི་ཟིག་དེ་མོ་ཟིག་གི་དང་ད་ཅིག་ལོག་གི་འཇུག་དགོས་གི་ཟེར་དེ་མོ་ཟིག་ཅི་ནོ་ད་ཅིག་སེམས་པ་འདྲ་མོ་ཅིག་རེད། རེད། དེ་གི་ད་དམ་བཅའ་དམ་པོ་ཞིག་དམ་བཅའ་དམ་པོ་ཞིག་ད་སྡུག་ཆི་མོ་ཟིག་ཡོད་ན་ཆོག་གི། ད་ཡིན་གཅིག་མིན་ནི་བ་གི་འདི་ནི་ཅིག་བསྟན་དགོས་གི་ནི་དགོས་གི་ཟེར་དེ་མོ་ཟིག་གི་དམ་བཅའ་འདྲ་མོ་ཞིག་ཡོང་ནི་རེད། རེད། དེ་གི་ད་ཤ་ར་དེ་མོ་དྲན་མ་ནི། ད་ཁྱོད་རང་ན་འདི་ད་ནམ་རྒྱུན་དུ་ཁྱོད་ཚོགས་ར་དུ་འགྱོ་དགོས་གི་རེད། རེད་རེད། ཚོགས་ར་སོང་གཞན་པ་གི་ད་ཚོགས་ར་འགྱོ་མི་དགོས། ད་གཞན་པ་ཡིན་དུས་ད་ཁྱོད་རང་གི་རྒྱུན་ལྡན་གི་ཅིག་འཚོ་བ་རོལ་སྟངས་ལས་ན་ཅིག་གོ་ཁྱོད་ཉིན་རྒྱུན་གི་རང་གིས་རང་གི་དུས་ཚོད་དྲ་ད་ཆི་རེ་བཀོད་སྒྲིག་ནི། ད་ངི་ཆོ་གཟའ་ཉི་མ་ཟིག་མེད་ད། གཟའ་ཉི་མ་ཟིག་མེད་ད། ད་ཆུང་ཆུང་ཟིག་ན་དུས་ཚོད་10་ཐམ་པ་11། 10་ཐམ་པ་ཚ་བ་ཟིག་ད་ཕལ་ཆེར་ངི་ཆོ་ཚོགས་གྲོལ་འགྱོ་གོ་མོ། རེད། ཚོགས་གྲོལ་སོང་ཕྱིར་ར་ཡོང་ན་ད་རང་གི་ཅིག་ཁ་ཏོན་རེ་ཡོད་ན་ཁ་ཏོན་རེ་བཏོན་ནི། ད་ངི་ཆོ་གྲྭ་ཚང་མ་དེ་མོ་ཟིག་ད། དེ་དང་ད་འགྲོ་བ་ཁ་རེ། ད་མཚམས་མཚམས་ན་ཆ་རེ་དོག་རེ་ཡོང་གི། མཚམས་མཚམས་ན་ཁ་རེ་ཡོང་ད་དེ་མོ་དེ་རེད། ད་དེ་མོ་ཅིག་ཡོང་ན་དེ་བཞིན་པོ་དེ་ཡ་ཅིག་ཁ་བརྡ་རེ་བྱེད། ད་ནང་བསྟན་གི་ཕྱོགས་ཀྱི་ཁ་བརྡ་ཡོད་གི། ད་འཚོ་བ་ཕྱོགས་ཀྱི་ཁ་བརྡ་ཡོད་གི། ད་རང་གི་བ་ཚིག་གི་དེ་ཅིག་ཕན་ཚུན་ཐོགས་ཐུབ་ན། ད་གཅིག་དེ་ཕན་ཐོགས་བྱུང་། གཉིས་རང་གི་བ་གི་རྒྱལ་ཁབ་ཀྱི་ཕྱོགས་ནས་ཟིག་ཅིག་སློབ་སྦྱོང་ཡེད་རྒྱུ། སྦྱོང་བ་ཡེད་རྒྱུ། སྦྱོང་བ་ཡེད་རྒྱུ། རེད། ད་རྒྱ་ནག་ནང་ཟེར་བཏང་ན། ད་ཁྱེད་གཅིག་པུར་བཏང་གི་ར་ཧམ་དང་འཚོ་བ་བཏང་གི་ར་ཟིག་ཞིག་འཚོ་བ་བཏང་གི་བ་གི་ཙིག་ཟིག་ར་མེད་ན་ཅུང་ཁ་བརྡ་བསམ་འཇུག་ད་ཕན་ཚུན་ན་ཅིག་ཅིག་སློབ་སྦྱོང་རེད། ད་ཁ་སང་དེ་ཡང་ཚང་མ་ཧྲ་འདུག་གི་ད། ད་ཁྱེད་ཀྱི་ཤོག་གུ་ར་ཙིག་ཙིག་བྱས་ན་བ་གུ་དེ་ནས་རང་གི་འཚོ་བ་ར་ཞིག་ཇེ་བཟང་ཞིག་སོང་འདུག་གི། ད་ངས་བཙལ་ན་ང་ཆོ་འུ་གི་གྲྭ་བ་ལྔ་ཡོད་ད། ང་ཆོ་ཚང་མ་དེ་མོ་ཟིག་ཡིན། ཞིག་ཚང་མ་གི་རང་གི་ཕ་ས་ཕ་ཡུལ་དེ་རང་གི་ཉེ་བ་ཡོད་ཚད་གི་སྟེང་གི་ ཉེ་བ་ཡོད་ཚད་གི་རོགས་སྐྱོར་ཡིན། རོགས་སྐྱོར་ཡིན། འུ་ཆོ་ཡོན་ཏན་མེད་ལ་ད་འདི་མོ་ཟིག་ཐུག་སོང་ཟིག་རེད། ད་འུ་ཆོ་ཇི་རི་པ་ཚང་མ་ད་ད་རུང་འདུག་སོང་ན་ད་ངོ་མ་ཞིག་གི་ད་ཞིག་ཁ་ཁ་མང་མང་ཡོང་གི། ལྷག་པར་དུ་ཁ་སང་དེ་རིང་གི་དུས་ཚོད་འདི་ཡང་ད་རིག་གནས་ཟིག་ར་དེ་མོ་ཟིག་མེད་བཏང་ན་ཞིག་ཁ་གི། དེ་ན་ད་ཆོ་རང་གི་རང་གི་བ་ཚིག་གི་ཚང་མ་གི་རོགས་གི་འདུག་ད་འདིའི་དགོན་པ་འདིའི་ནང་ན་སྤྱིར་བཏང་གི་གྲྭ་བ་བཏང་ནི་རེད། ཁ་ཚང་། ཁ་ཚང་གྲངས་ཀ་གི་བརྩིས་སོང་ན་28་ཟིག་གི་ད། ད་གཞན་པ་གི་བོད་མ་ཡིན་པའི་ད། བོད་མ་ཡིན་པའི་ད་སོག་རེད། གྲྭ་བ་21་དེ་མོ་ཟིག་སོག་གྱུར་པ། ད་ཁྱོད་རང་ག་ཡིན་ན་འདིའི་ད་ནང་ལོགས་འོང་བའི་ད་ལོ་མང་འགོར་སོང་ནོ། ལོ་15་16་འགོར་སོང་ཟིག་རེད་ཨ། དེ་ན་ཁྱེད་དེ་ན་ཅིག་ནང་ལོགས་གི་བོད་གི་གྲྭ་བ་ག་ཡང་ན་རང་གི་ཕ་ཡུལ་གི་བོད་གི་གྲྭ་བ་ག་འདི་གཉིས་ཀ་ད་ཅིག་བསམ་པ་གི་འཛིན་སྟངས། ནམ་རྒྱུན་གི་འཚོ་བ་གི་རོལ་སྟངས། ད་ཅིག་ནམ་རྒྱུན་གི་ཅིག་སློབ་སྦྱོང་ཉམས་ལེན་ཡེད་སྟངས་ར་དེའི་ཕྱོགས་ན་ཅིག་གཉིས་ཀ་སོ་སོ་ལ་མ་འདྲ་བའི་ཁྱད་ཆོས་ཆེ་ཆེ་བ་ཅི་ལོག་གི། མི་འདྲ་ས་ཡོད་ཀྱི་རེད། མི་འདྲ་ས་ཡོད་ཀྱི་རེད། ད་ང་ཁྱེད་རང་ཧོ་ཡ་ཡི་ཕ་ཡ་སོང་ན་ཀུན་པ་ནས་འཇུག་གོ། ཀུན་པ་ནས་ངི་ཆོ་ཆོས་གྲོགས་ན་ཆོག་དེ་མ་ཡིན་པ་ད་གྲྭ་བ་ཆུང་ཆུང་ན་ཆོག་གི་ཟུག་ད་རྒྱུན་དུ་བ་གི་དཔེ་ཁྲིད་ར་དེ་མོ་སོང་། རང་གི་འཛིན་གྲྭ་འཛིན་གྲྭ་འཛིན་གྲྭ་དེ། དེ་ཡར་ད་ཅི་ལྟ་མོ་ཡར་སྤོ་གི་འདུག་ག་རེད། འཛིན་གྲྭ་རིམ་པ་རིམ་པ་ཡར་སྤར་རེད། ད་རེད་དེ་གི་ད། དེ་ཚོ་ན་ཞིག་ཡན་ཚན་རེད། ད་ང་ཆོས་དེ་མོ་གི་གོ་སྐབས་ཡོད་མ་རེད་ད། བསམ་བློ་གཏོང་གི་ང་རང་གི་ཅི་རང་གི་ལྟ་ཚུལ་ཟིག་ན། རེད། ཁྱོད་རང་ཙིག་ཟིག་ཅི་རྒྱ་ནག་ནང་དུ་ཆུ་གོ་རྟོགས་ཙིག་ཟིག་གོ་ངས་ཆེ་གཏོང་གི་ལྟས་ཟིག་ན་ད། ང་ཆོ་ཕ་ཡུལ་གི་གྲྭ་བ་ཆོ་དཔེ་ཆ་གི་སྟེང་ནས་ཞིག་ཧྲ་ནི་རེད། ཡང་ཁུ་ཆོ་གི་འཚོ་བ་གི་སྟེང་ནས་ད་ཀ་ཁ་ར་འོ་ནི་རེད། རེད། ཁུ་ཆོ་ཀ་ཁ་ར་འོ་ནི་རེད། ཁུ་ཆོ་དེ་ཁུ་ཆོ་བཀོལ་དགོས་བ། ཁུ་ཆོ་ལས་དགོས་བ། ཆི་ཟིག་ན་རང་གི་ཅིག་འབད་པ་དགོས་བ། ང་ཆོ་ད་དགོན་པ་གི་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་ལ་སོགས་ཚང་མ་དགོན་པ་གི་རེད། ད་དེ་མོ་དེ་དང་ཅིག་འགན་ཁུར་ཅི་རང་མེད་གི། ད་ཁྱོད་འདི་གི་ད་ན་ཅིག་འདི་ན་བོད་ནི་མང་ཤོས་མི་རིགས་གཞན་པ་གི་ད་གི་ཅིག་དད་ལྡན་མང་ཚོགས་ར་དར་མོ། བོད་གི་དོན་གྱི་ད་ཕལ་ཆེར་ད་བོད་པ་རྐྱང་རྐྱང་ར་མོ། རེད། ད་ཅིག་དད་ལྡན་མང་ཚོགས་འདི་ཡང་ཁིར་ག་ཅིག་ད་ཅིག་ཁ་བརྡ་སློབ་གསོ་ལས་ན་ཆོག་གི། གང་ལྟར་ད་ཆོས་ལུགས་ཀྱི་ནང་དོན་དང་འགྲེལ་བཤད་རྒྱབ་དེ་ན་ཆ་བོ་ཅིག་དད་པ་ཡེད་སྟངས་ལས་ན་ངོས་འཛིན་སྟངས་ལ་གི་ཁྱད་པར་ཅི་ལོག་གི་གཙོ། ད་ལྟ་ཁྱད་པར་འདྲ་འདྲ་ཙིག་ཙིག་ཡོད་ཀྱི་རེད་གོ། ད་འུ་ཆོ་འོ་ལ་ཁ་མང་མང་འབྲི་རྒྱུ་མེད་གི་མོ། མེད་གི། འབྲི་ཚིག་མེད་གི། འབྲི་ཚིག་མེད་གི། ད་བ་གི་དེ་ནང་ལྟར་ཞིག་ཡིད་ཆེས་བརྟན་པོ་ཡོད་གི། ད་འདི་ཚོ་ན་དང་མ་རེད། ངོ་མ་རེད། འབྲི་རྒྱུ་མང་གི། རྒྱུ་མཚན་ཅི་ཡིན་གང་ཡིན་ཟེར། རྒྱུ་མཚན་ཅི་ཡིན། ཨོ་ལེ། ཆི་ཟིག་ག་ད་ཡིག་གོ་དང་ན། ཨོ་ལེ། ད་དེ་ཡི་སྟེང་ན་ད་ང་ཚོས་རྒྱུན་དུ་དེ་མོ་སྟེང་གི་ད་ཁ་བརྡ་ད་ཇེ་མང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 ་ཡིན་ད་རེད། དེ་མི་འདྲ་གི། དེ་ཡང་ཅི་ནས་ད། དད་པ་གི་རྩ་བ་མི་འདྲ་གི། འདི་ནི་ཅིག་ཁུ་ཆོ་གི་ཅིག་ཚོར་སྣང་ཟ་སྟངས་ནི་དེ་གི་དད་པ་ཡིན་གི། ཁོ་དེ་རིང་ཟིག་མ་ནི་ཆ་དོན་ཐོག་ན་ གཅིག་ཟིག་གཅིག་ན་ཧྲ་གི་གཅིག་ཟིག་ནི་འབྱུང་བཞི་བདེ་གི་ཟིག་འདྲ་འདྲ། ད་གཅིག་ཉལ་ས་བདེ་གི་ཟིག་འདྲ་འདྲ། ཕྱོགས་གང་ཐད་དུ་དེ་ད་ཧྲ་གི་ཁོ་ད་དེ་ད་ཅིག་ཡ་མཚན་ཟིག་ཅིག་ཟིག་སྤྲོ་བ་ཡོད་གི་ཟིག་འདྲ་འདྲ་དེ་མོ་བྱེད་ནི་མང་གི། དེ་སྟེང་ནས་ཅིག་ད་པ་ཡི་གོ་འདྲ་འདྲ་ལ་ལ་གི་ད་འདི་གི་བྱེད་གོ་ར་ད་དེ་ཧ་ཅིག་བདེན་གི་ཟིག་ཡང་སྣ་ཚོགས་གི། ད་འུ་ཟོ་འོག་གི་དད་པ་ཟིག་ད་ངོ་མ་ཡ་མཚན་རེད། དག་སྣང་། ཞིག་གི་བ་གི་ཡ་མཚན་དད་པ་ཟིག་གི། དད་པ་དག་ སྣང་། འཇོག་བཞིན་ན་ང་ཆོ་ཡུལ་གི་ད་རྒད་པོ་རྒད་མོ་ཟིག་ཚང་མ་ཟིག་ཆི་མོ་ཟིག་བ་གི་ཆག་ན་ཆོག་ཆི་མོ་ཟིག་བ་གི་དཀའ་ན་ཆོག་ཁྱོད་ནི་རྒྱུན་དུ་ཁུག་འདོན་རྒྱུ་ར་དེ་བ་གི་ཆུང་ཆེ་གི་མི་ཆོག་འདི་ཟིག་ན་དེ་མོ་ཡིན་ན་མ་རེད། རེད། ད་དེ་རིང་ཟིག་ཟིག་ཅིག་ལ་ན་དཀར་རྩིས་ཟིག་ན་ཅི་ར་གཏོང་། ནང་ཁ་ཟིག་བྱ་བ་ཟིག་ན་ཅི་ར་གཏོང་། ད་དེ་མོ་ཡིན། དེ་སྟེང་ནས་དེ་ན་ཧ་ཅང་མི་འདྲ་གི། སྤྱི་ཆ་ནས་བཤད་ན་འོག་གི་དད་པ་ར་རྒྱ་གི་དད་པ་ནང་ད་འོག་གི་དད་པ་ཡ་མཚན་ཡིན་ནི་རེད། ང་ཚོ་འདི་ཡང་ད་ང་ཚོ་ཡིན་ན་ར་ཆོག་གི། གང་ལྟར་ད་བོད་མི་གི་འདི་ཤིས་ཨན་གྲོང་ཁྱེར་འདི་ན་ཅིག་བོད་ཀྱི་ནང་བསྟན་གི་དགོན་པ་གི་མོ་ཟིག་ནོ་ཤེས་དགོས་ཀྱི་མ་རེད་མོ། ད་ནི་ད་རྒྱལ་བསྟན་དར་རྒྱས་གླིང་ད་འདི་ཁྱོད་ཡིན་ན་འདི་ཡང་ལོ་15་16་ཟིག་ད་འདི་གི་ཞིག་དང་ཟིག་མོ། རེད། ད་ཡིན་ན་ད་ཁྱེད་གཙོ་བོ་འདིའི་དགོན་པ་འདི་ཁིར་གི་ལོ་རྒྱུས་ཀྱི་སྐོར་ཡིན་ན་ཆོག་དེའི་སྐོར་དུ་ང་ཆོག་འདི་མཚམས་སྦྱོར་ཟིག་ན། ད་ཤིས་ཨན་གྲོང་ཁྱེར་ཟིག་ན་ར་ཆོག་གི། ཧྲན་ཞིང་ཆེན་ན་ཆོག་བོད་ཀྱི་ནང་བསྟན་གྱི་དགོན་པ། བོད་ཀྱི་ནང་བསྟན་གྱི་དགོན་པ། ད་དགོན་པ་འདི་ཁིར་མ་གཏོགས་ཡོད་གོ་མེད། ཁ་ཚན་དེ་རིང་བོད་ཀྱི་ས་ཆ་གི་ཡོང་ཁུངས་ནོ་དད་ལྡན་ང་ཆེན་བཟོ་ན་ཤེས་མྱོང་། ཤེས་ནས་ཧ་ཅང་ཤེས་ཡོད་ཀྱི་མ་རེད། ཤེས་ཡོད་ཀྱི་མ་རེད་གོ། དེ་བོད་ཀྱི་ས་ཆ་ད་གང་ཅིག་ཤེས་ཀྱི། ང་ཆོ་ཤིས་ཨན་གྲོང་ཁྱེར་འདི་ན་མི་ཤེས་ནི་མང་གི། ང་2003་གི་ལོ་ཡོང་དུས་ད་སོ་འདི་མཐའ་འཁོར་ནས་གི་མི་ཤེས་ནི། ད་གང་མང་མང་རེད། དགོན་པ་གི་ཞིག་འགོ་ཡིན་ན་ཆོག་གི། གྲྭ་བ་ཡིན་ན་ཆོག་ཚང་མ་གི་དེ་ཆོག་ལོ་འདི་འདྲ་ཟེར་བ་གི་ཞིག་མི་འདི་ད་ཞིག་ཅང་འོང་ནི་རེད། ད་ཕྱོགས་གང་ཐད་ཀྱི་ཉེ་བར་པ། རེད། ཚིག་ཚིག་ཤེས་ནོ་ཇེ་མང་རང་ཇེ་མང་ཇེ་མང་ཇེ་མང་རེད། ད་དེ་མོ་ཡི་གེ་ཡོད་ཀྱི་བོད་གི་ས་ཆ་ནས་ར་འདི་ཡོང་གོ་ནོ་ཚིག་ཇེ་མང་རེད། ད་དགོན་པ་འདི་ད་བའི་དར་ངེས་ར་ལོ་ཆི་མོ་འགོར་རྒྱུ་རེད། ལོ་300་ར་ཅིག་ཟིག་གོ་གི། འདི་མཁན་པོ་ཡིན་རྒྱུ་རྒྱལ་པོ་ཡིན་གོ། རྒྱལ་པོ་ཁང་ཤིས། ཨོ་ཁང་ཤིས། རྒྱལ་པོ་ཁང་ཤིས་གི་ད་ནི། ཁིར་གི་ངེས་སུ་ད་བས། ཨོ་ལེ། ད་དེ་མོ་ལོ་རྒྱུས་དེ་མོ་ཞིག་གོ་གི། ཁང་ཤིས་དེ་ནི་ཡིན་ཟིན། ད་འདི་དེ་ད་སོ། ད་དགོན་པ་ས་ཆེ་ར་ཆེ་ས་གོ་ད་ནི་ཕལ་ཆེར་རུ་300་ས་དེ་མོ་ཟིག་ཡོད་ཟིན། ད་ཅིག་དགོན་པ་ཡིན་ཞིག་ཡ་མཚན་ས་གོ། ད་ཅིག་འུ་ཚོ་བོད་ནང་གི་ལམ་བར་ར་དེ་མོ་འདི་རྒྱ་ནག་ཡི་ཁོ་ན་འདི་ནི་ཅིག་ལན་བར་ནི་ཚུན་ད་མ་ཧྲུ་ས། ད་ཅིག་ཚིག་ཟིག་ཅིག་རྒྱ་འདྲ་མོ་ཆེ་ས་གོ། ད་ང་རྒྱལ་གི་སྐད་ཐོག་ཟིག་ཅི་ར། རེད། ང་རྒྱལ་སྐད་ཐོག་ད་ནི་ད་ད་ནི་ད་ཅིག་ནི་ད་ནང་གི་དགོན་པ་གི་ནང་གི་གྲྭ་བ་མང་ཆེ་བ་ད་རང་ས་གནས་རང་གང་ནས་ཕྱིར་ར་ས་གནས་ཕྱིར་འགྲོ་བ། ཕྱིར་བ་ཚོང་དེ་ནི་ནང་ན་ཨ་ཁུ་ཟིག་གཅིག་ལྷག་ཟིག་ཅིག་གོ། ཁུ་ཆོ་ས་གནས་འདི་རེད། རྒྱ་ཟིག་གོ། རྒྱ་དེ་ད་དགོན་པ་འདི་ནང་གི་ཤུལ་ནས་བསྡད་དང་གཏོང་ཟིག་གོ། བདག་གཉིས་བསྡད་དེ་ནི་ཤར་ཁུལ་ད་ད་ཅིག་རི་ནས་ཟེར་ཆེན་པོ་འདྲ་མོ་ཕྱིར་ར་ས་སྟོན་འདྲ་མོ་ཡོད། ཕྱིར་ར་སེ་ནས་ར། སེ་ནས་ད་འཇིག་ཚོགས་ནས། འཇིག་ཚོགས་ནས་ད་གཞན་པ་གི་གྲྭ་བ་ཅང་ར་མེད་ཀ། ད་རྒྱ་ཁ་མ་ནི་མེད་ཀ་མོ། ད་ཁུ་གི་ཆུང་དུས་གྲྭ་བ་ཟིག་ཅི་ཅོ་ཅི་ཟ་གི། ཡང་བོད་ཡིག་ར་དང་མོ་མི་ཤེས་གི། བོད་སྐད་དང་མོ་ཅང་ཅང་མི་ཤེས་གི། རྒྱ་གི་ཕྱོགས་ནས་ར་ཁ་ཧ་ཅང་ཤེས་ནི་ཟིག་ཡོང་གི་མེད་གི། ད་བོད་གི་གྲྭ་བ་དང་མོ་དེ་ཁུ་གི་ད་འདྲི་བྱེད་ད་ཁ་ཐོག་དེ་ཞོག་ཞོག་ཁུ་ར་རྩ་བ་ས་གི། ཐ་སི་གང་སི་ཅི་རུ་དང་མོ་མང་སི། རེད། དེ་ད་དང་མོ་ཡི་གེ་ཡི་གེ་ད་ཧ་ར་ཀན་ནན་ཟུ་གི་གྲྭ་བ་ནི་རེད་ཟོ། དེ་ནི་ད་སོག་གི་གྲྭ་བ་ནི་རེད་ཟོ། སུ་འདྲི་ཟོ་དེ་ཡང་དང་མོ་ཡི་གེ་ད་ང་ཕ་ཆེ་དེ་སུམ་པ་མོ་དང་མོ་ཟེར་བ། དགོན་པ་ནི་ཡིན་གྱི་ད་ཁིར་གི་ནང་གི་རྟེན་གཙོ་བོ་ར་ད་ཅི་ཟིག་ཡིན། དགོན་པ་གི་རྟེན་གཙོ་བོ་སྒྲོལ་མ་རེད། ད་སྒྲོལ་མ་དེ་ཁིར་གི་ཡང་ཅང་རྒྱབ་ལྗོངས་གི་ལོ་རྒྱུས་ར་དེ་ཡོད་ནི་རེད། སྒྲོལ་མ་འདི་ཆི་ཟིག་ད་ལོ་རྒྱུས་བྱས་སོང་ན། རྒྱ་བཟའ་ཀོང་ཇོ་གི་སྐབས་ཐོག་གི། དེ་མོ་ཟིག་ལོ་རྒྱུས་གོ། རེད། རྒྱ་བཟའ་ཀོང་ཇོ་ཡ་ར་ད་བོད་ལ། བོད་ལ་གདན་འདྲེན། བོད་ལ་གདན་འདྲེན་ད་སོ། དེ་ཇོ་བོ་ཡིད་བཞིན་ནོར་བུ་རྒྱ་ནང་ལ་ཞིག་ག། རེད། རྒྱ་ནང་གི་འཇིགས་སུ་གི་ས་བྱས་སོང་ན་ད། འུ་ཚོ་ཤིས་ཨན་གྲོང་ཁྱེར་ན་འདི། ཀྲུང་གོ་ལུགས་ཟིག་དང་ད་ང་དུ་ཡོད་ཡ། ཁ་ད་གི་གྲོང་ཁྱེར་ན་གྲོང་ཁྱེར་རེད། གི་བ། གྲོང་ཁྱེར་ཁ་མ་ད་གྲོང་ཁྱེར་ནང་ན། རེད་རེད། དེ་ནས་ད་ད་ཚོད་དེ་ཁིར་གི་ཤུལ་དེ་ན་དགོན་པ་ར་ད་ཡོད་ནི་རེད། ད་དེ་ན་དགོན་པ་མེད། དེ་ནས་ཁ་ཡན་ཧྲང་ཁྲང་ཟེར་དེ་མོ་ཟིག་ཚོང་ར་ཟིག་ཚོང་ར་ཅིག་ད་ཚོང་ར་དེ་ད་ན་དང་མ་བ་གི་ཇོ་རིན་པོ་ཆེ་བཞུགས་ས་བོ་གི་དགོན་པ་རེད་དེ་ཟིག་ད་ཁ་ཡན་སི་ཟེར་དེ་མོ་ཟིག་གོ། ཡང་དེ་མོ་ཞིག་མོ་གོ། ཁ་སང་དེ་རིང་དགོན་པ་དེ་ཡོད་ནི་མ་རེད། ད་ཚོང་ར་ལོག་འདུག་ད་དེ་ཞིག་གི་དང་མོ་དང་མོ་ཡི་ལི་ཡི་གི་ད་ཁང་ཤིས་རྒྱལ་པོ་གི་ཚུར་སྒྲོལ་མ་དེ་ང་ཆོ་གོང་རང་ས་ནས་དེ་མོ་ཟིག་གོ། ཤོང་སྒྲོལ་མ་སྐུ་དེ་ཡོང་སོ་གང་ཟེར་ཟེར་ན་ཤོང་དབུས་གཙང་ནས་མར་བཏོན་ཤོང་ཟེར། ཨོ་དབུས་གཙང་ནས་མར་ཁྱེར་འོང་། ད་འུ་ཚོ་ཇོ་རིན་པོ་ཆེ་ག་རེད། ཇོ་རིན་པོ་ཆེ་ཡ་ར་གདན་འདྲེན་ཞིག་ལྷ་ས། ལྷ་ས་འོ་སོང་ཟེར། འོ་སོང་ཟེར། ད་ཇོ་རིན་པོ་ཆེ་འཇིགས་ཁྲི་གཏོང་བ་རེད་ལ། རེད། ད་འཇིགས་ཁྲི་གཏོང་བ་ནི་ད་ཡུལ་ནས་རྗེ་བཙུན་སྒྲོལ་མ་དེ་དབུས་གཙང་ནས་མར་གདན་འདྲེན་ཤོང་། ཕྱིར་ར་བཞུགས་ཁྲི་ལ། ཡ། ཅིག་ལོ་རྒྱུས་ཀྱི་ལྗོངས་ཁུངས་ར་མ་དུ་མོ་ཞིག་གོ་ད། རྒྱབ་ལྗོངས་དུ་མོ། ད་ང་ཚོའི་དགོན་པ་གི་གཙོ་སྐུ་ཡིན་ན་ར་སྒྲོལ་མ་ཡིན་ནི་རེད། གྲུབ་མཐའ་ནང་བཤད་སོང་ལ་ད་དགེ་ལུགས་པ་རེད། རེད། ད་འདི་ནང་ན་ཅིག་སྒྲོལ་མ་མ་ཡིན་པའི་ད་གཞན་པ་གི་ད་ཁིར་གི་ཅིག་རྟེན་འདྲ་དེ་རིགས་ཅི་ཟིག་ཡོད་ནི་རེད། རྟེན་ཁྱད་པར་ཅན་ཟིག་ཡོད་ནོ། རྒྱ་གི་བཀའ་འགྱུར་གི་དཔེ་ཆ་ཟིག་རེད། རྒྱ་གི་བཀའ་འགྱུར་དཔེ་ཆ་དེ་ད་ཙིག་ཟིག་ཙིག་ཟིག་ཅིག་ལོ་རྒྱུས་ཡོད་ནི། ཅིག་རྟེན་འདྲ་ཕྱོགས་གང་ཐད་ནས་བཤད་ཀྱི་ཡོད་ནི་དེ་མོ་ཡིན་དགོས། ད་ང་ཚོ་དཔེ་མཛོད་ཁང་ནང་ནོ་དེ་རེད། ད་དཔེ་མཛོད་ཁང་གི་སྟོང་བ་ན་ཇོ་རིན་པོ་ཆེའི་བཞུགས་ཁྲི་ཟིག་ད། ཨོ་སྔོན་གྱི་ཇོ་བོ་རིན་པོ་ཆེའི་བཞུགས་ཁྲི། ཨ་ལ་བཞུགས་ཁྲི་རྡོ་རེད་ལ། རེད་རེད། ད་རྡོ་ཡར་གདན་འདྲེན་བྱེད་དགོས་ན་དཀའ་མོ་རེད། ད་དེ་བཞུགས་ཁྲི་དེ་བཟོ་གཅིག་ཡོད་ནི་རེད། དེ་ཡན་ཆད་ཀྱི་ད་ང་ཚོ་རྒྱལ་པོ་ཆན་ལུང་རེད་བ། རེད། ཆན་ལུང་གི་དགོན་པ་འདིའི་ནང་ནོ་གི་ཚེ་འབུལ་ཟིག་ད། དེ་ང་ཚོའི་རྒྱ་ར་ན་ཡོད། རེད། ད་ཁང་ཞི་རྒྱལ་པོ་ཁོ་གི་དངོས་སུ་བྲིས་ནོ་གི་ཕྱག་བྲིས་ཟིག་རྡོ་རིང་ཕྱག་བྲིས་ཟིག་ད་ཕལ་ཆེར་དེ་ཚོ་ཡིན་རྒྱུ་རེད་གོ་ད། ཐ་ན་དེའི་དགོན་པ་གི་ར་ན་སྡོང་བོ་ཟིག་ཁ་འདི་བྱང་ཆུབ་ལྗོན་པ་རེད་ན་རེད། བྱང་ཆུབ་ཤིང་། ཨོ་བྱང་ཆུབ་དེ་ཁ་རེ་ཁིར་ག་ཅང་རྒྱབ་ལྗོངས་ར་ལོ་རྒྱུས་ར་དེ་མོ་ཅང་ཡོད་ན་རེད། གཏམ་རྒྱུད་ར། ད་ལྟ་ང་ཆོ་ཁ་ཚན་དེར་ང་ཆོ་འགོ་བ་ཡོད་ཀ་ཁྲི་བ་གི་ཁི་རྒྱ་གར་ནས་སྡོང་དེ་རྒྱ་གར་ནས་མར་གདན་ཞུས་ཡོང་བ་ཟེར་དེ་ཞིག་གོ་ནི་རེད། རེད། རྒྱ་གར་ནས་མར་ད་གི་ཧྥུ་ཅན་ཀ་ཧྥུ་ཅན་དེ་ཙིག་ཟིག་ས་དམའ་ས་རེད་ལ། དེ་ནས་ལོ་ཆ་ཙིག་དེ་ནས་ཅིག་གསོ་སྐྱོང་འདྲ་མོ་ཡིན། དེ་ནས་ད་ཧར་ཧྥུ་ཅན་ནས་ཚུར་ད་ཞི་ཨན་ན་གདན་འདྲེན་ཞུས་ཡོང་། ད་ཞི་ཨན་ལོ་བཞི་འགོར་སོང་། དེ་དེ་མོ་ཟིག་ལོ་རྒྱུས་ཟིག་ད། རེད་རེད། དེ་མ་གཏོགས་ཀྱི་ན་དང་མ་དང་མ་གི་ལོ་རྒྱུས་ད་ཕལ་ཆེར་ཡོད་ཀྱི་མ་རེད་པ། ང་ཤེས་ནི་དེ་མོ་ཟིག་རེད། ད་འདི་ཞི་ཨན་གྲོང་ཁྱེར་དུ་ལྟ་བ་ཡིན་ན་ད་ཁྱོད་རང་གི་ཤེས་ཚད་ལྟར་ཡིན་ན་འདི་ན་ད་ཅིག་བོད་ར་དེ་མང་ང་ཡོད་གི་འདི་ན། ཞི་ཨན་གི་ད་བོད་ད་ཟིག་ཉུང་གི། ད་ལས་བྱེད་པ་ཆ་རེ་ཟིག་གཉིས་རེ་གསུམ་རེ་ཡོད་གི་ཟིག་ནས་ད་དེ་མོ་ཟིག་གི་ཡིན་ཟིག་ཡོད་ཀྱི་མ་རེད་གོ། ང་ཟིག་ངོ་ཤེས་ནོ་ཡིན་ན་ད་གསུམ་དང་བཞི་ག་ད་མེད་གི། བོད་པ་བོད་རྐྱང་རྐྱང་ཟིག་ད། ད་སློབ་མ་སྐོར་ཟིག་མང་གི། རེད། ཆང་བྱུང་ན་ད་འདི་ཧྲན་ཧྲི་ད། 外国语大学། ད་སློབ་གྲྭ་དེ་མ་ཡིན་པ་མང་གི། དེ་ནང་ན་ཙག་གི་ཙིག་ཙག་ཙིག་ད་མང་ཆེ་བ་ལྷ་ས་རེད། མཚོ་སྔོན་འདྲ་ད་ཆུ་ཀན་ལྷོ་འདྲ་སི་ཁྲོན་ས་འདིར་ཙིག་ཙིག་ཉུང་གི། ད་འདི་གི་བོད་ཕྲུག་གི་མཉམ་དུ་འཛོམས་མི་ཞིག་དུས་ཆེན་འདྲ་རོལ་གྱི་ལོ་སར་རོལ་གྱི་དེ་མོ་ཡོད་ན་རེད། དེ་མོ་མེད་ད། གི་ཆུ་སློབ་གྲྭ་ནང་གི་ཅིག་ཅིག་ཚོགས་གི་ཡོད་ས་རེད། ད་ང་ཆུ་ཟིན་ན་ད་ར་དེ་མོ་དང་དེ་ཅིག་ཚོགས་རྒྱུ་ར་དེ་མོ་དེ་དང་སོང་མ་སོང་། ཡང་གྲྭ་བ་རེད་ལ་ཡང་དེ་དེ་སོང་ན་ཡང་ཁ་ཚ་བསྟན་མི་ཐུབ་གི། རེད། དེ་ད་ནང་མ་མ་སོང་ད་གི་ཆུ་ཚན་ཚན་ན་འདི་འཇག་གོ་རེད། ཡང་དེ་ནི་ང་ཆུ་ཅི་ཅི་ཁ་བརྡ་རེད། དེ་མོ་གི་གི་ཡོང་ནི་རེད། ད་ཁྱོད་རང་ག་འདི་ཞིག་གི་དུས་ཚོད་ཀྱི་གྲ་སོང་བ་ནི་ཡང་ང་ཆུ་འདི་ད་ཀན་ལྷོ་རྒྱང་བསྒྲགས་བརྙན་འཕྲིན་གི་ནང་ལོགས་གཏམ་གྱི་མགྲིན་པའི་བཅར་འདྲི་ལེ་ཚན་གྱི་བཅར་འདྲི་བཏང་ནས་ཡོང་ན་ངོ་མ་བཀའ་དྲིན་ཆེ། བཀའ་དྲིན་ཆེ། མཛའ་ཞིང་བརྩེ་བའི་གསན་མཁན་རྣམ་པ། དེ་རིང་གི་བགྲོ་གླེང་ལེ་ཚན་མཚམས་འདི་ནས་འཇོག་ད་ང་རྗེས་མའི་ལེ་ཚན་ནང་འོར་ཁི་ཐུག་ད་བདེ་མོ་བྱོས།